སྐྱིད་གྲོང་འགག་སྒོ་ཟེར་བའི་ས་གནས་གཅིག་པུར་ཆུ་རུད་ཀྱིས་དེད་པའི་ཁང་ཁྱིམ་དང་མི་བརྒྱ་ཕྲག་སྐད་ཅིག་དེ་ཉིད་ལ་ཤུལ་མེད་ཆགས་ཡོད་ནའང་། རྒྱ་དམར་གཞུང་གིས་ཉིན་གཅིག་རིང་འཆི་རྨས་ཀྱི་གནས་ཚུལ་སྦས་སྐུང་བྱས་ཏེ། དེ་རིང་གནས་ཚུལ་བསྒྲགས་པ་ལྟར་ན། བོད་ནང་འདས་གྲོངས་སོང་བ་མི་གྲངས་གསུམ་དང་མི་གྲངས་558་གར་སོང་ཆ་མེད་དུ་གྱུར་པ། དེའི་ཁོངས་ཕྱི་རྒྱལ་བ་260་ཡོད་སྐོར་འཁོད་འདུག་པ་ཙམ་ལས། ཞིབ་ཕྲའི་གནས་སྟངས་ཇི་ཡིན་རྟོགས་ཐབས་མི་འདུག། བལ་ཡུལ་ནང་ཤ་བ་ར་གསུམ་ས་གནས་འགོ་འཛིན་ལས་ཁུངས་ཁྱབ་ཁོངས་ཤབ་རུ་གཞིས་ཆགས་དང་ཉེ་འགྲམ་ཤབ་རུ་ཁྲོམ། སྐྱིད་གྲོང་ས་མཚམས་ཀྱི་ཏི་མུ་རི་སོགས་ཐེངས་འདིར་ཆུ་རུད་ཀྱི་གནོད་སྐྱོན་ཕོག་ཚད་ཆེ་ཤོས་ཡིན་པ་བལ་ཡུལ་གཞུང་གིས་ངོས་འཛིན་བྱས་འདུག། ཁུལ་དེར་བོད་མིའི་ཁ་ཐོར་སྡོད་གནས་ལྔ་སྟེ། ར་སུ་བ་དགེ་རྒྱས་གླིང་གཞིས་ཆགས་ཀྱི་ཁྱིམ་ཚང་11་ཆ་ཚང་ཆུས་བསྣུབས་ཏེ། དེར་གནས་སྡོད་བྱེད་མཁན་རྒན་རྒོན་གཉིས་ཀ་གར་སོང་ཆ་མེད་དང་། ཤབ་རུ་ཁྲོམ་ར། ཤབ་རུ་ཁྲོམ་ཆ་ཚང་ཆུས་ཁྱེར་ཏེ། དེར་གནས་སྡོད་བྱེད་མཁན་ཁང་ཁྱིམ་གཉིས་ལས་མི་གཅིག་འདས་གྲོངས་དང་། ཁྱིམ་ཚང་གཞན་དེ་ནས་མི་གྲངས་གསུམ་གར་སོང་ཆ་མེད། གཞིས་ཆགས་གཉིས་པ་དེ་ཏི་མུ་རི་ས་གནས་སུ་བོད་མིའི་ཁྱིམ་ཚང་གཉིས་ལ་མི་གྲངས་དྲུག་ཡོད་པ་གར་སོང་ཆ་མེད་གྱུར་འདུག། གསུམ་པ་ཐང་པོ་ཆེ་དང་བཞི་པ་ཁང་ཁྱིམ། ལྔ་པ་བིར་ཐིམ་བཅས་ས་གནས་ཁག་གསུམ་དུ་ཁྱིམ་ཚང་དྲུག་ཡོད་པ་དེ་དག་ས་མཐོ་སར་ཆགས་ཡོད་པས་གནོད་སྐྱོན་བྱུང་མི་འདུག། དེ་རིང་སྔ་དྲོར་བོད་མི་དྲུག་བལ་ཡུལ་གཞུང་གིས་མྱུར་སྐྱོབ་བྱེད་ཐུབ་པའི་གནས་ཚུལ་ཐོན་འདུག་པ་རྩད་ཞིབ་བྱེད་བཞིན་པ་ཡིན། ཐེངས་འདིར་ཆུ་རུད་ཀྱི་རྐྱེན་པས་བོད་དང་བལ་ཡུལ་ནས་ཁྱོན་བསྡོམས་མི་གྲངས་1500་ལྷག་གར་སོང་ཆ་མེད་དང་། འདས་གྲོངས་སོང་བའི་ཁོངས་ཕྱི་རྒྱལ་བ་མི་གྲངས་800་ལྷག་ལ་ཆག་སྒོ་བྱུང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་བཅུ་ཕྲག་ལྔ་ལྷག་གོང་ནས་ཕྱི་སྣོད་ཀྱི་འཇིག་རྟེན་སྤྱི་དང་། ཡང་སྒོས་སུ་བོད་ཀྱི་རང་བྱུང་ཁོར་ཡུག་ལ་གཅེས་སྲུང་དགོས་པའི་བཀའ་སློབ་ལམ་སྟོན་སྔ་རྗེས་སྩལ་ཡོད་ལ། བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་བོད་ཀྱི་ཁོར་ཡུག་ཐོག་དོ་སྣང་ཡོང་ཐབས་ཀྱི་འབད་བརྩོན་རིམ་པར་བྱས་ཡོད་ནའང་། ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་སྡེ་ཉུང་ཤས་ལས་གནད་ཡོད་རྒྱལ་ཁབ་ཁག་གིས་དགོས་ངེས་ཀྱི་རྣམ་འགྱུར་སྟོན་མཁན་ཡང་དཀོན་པོ་ཡིན། བོད་ས་མཐོའི་སྟེང་རྒྱ་དམར་གཞུང་གིས་འཛུགས་སྐྲུན་ནས་གཉེར་བའི་ཁོར་ཡུག་གཏོར་བཤིག་གི་བྱ་བྱེད་སྣ་ཚོགས་དབང་གིས་ཚ་དྲོད་འཕར་ཚད་ལྡབ་འགྱུར་ཆགས་པའི་དངོས་ཡོད་གནས་ཚུལ་དེའི་ཐོག་དེང་སང་ཧི་མ་ལ་ཡའི་རི་རྒྱུད་དུ་ལྗང་མདོག་གི་ནུས་ཁུངས་ལ་བསྙད་པའི་ཆུ་མཛོད་དང་ཉི་གློག་གི་ལས་གཞི་དང་ལྕགས་ལམ་སྣོལ་འབྲེལ་གྱི་ལས་གཞི་ཁག་མངོན་སུམ་འཛེམ་མེད་དུ་སྤེལ་བའི་ཉེར་ལེན་གྱིས། གནོད་འཚེ་འདི་རིགས་འགྲོ་བ་མིའི་སྤྱི་ཡོངས་ཀྱི་མྱོང་ཐོག་ལ་སྔ་རྗེས་རིམ་པར་འབེབས་ཀྱི་ཡོད་པ་དང་། ད་དུང་འདི་ལས་ཚབས་ཆེ་བ་ཡོང་སྲིད་པའི་གནས་སྟངས་ལ་ཁུ་སིམ་མེར་སྡོད་པའི་དུས་ཤིག་གཏན་ནས་མིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ལ་དྭགས་ནས་བོད་པའི་ནང་ཆུ་རུད་ཀྱི་གནོད་སྐྱོན་ཕོག་མཁན་རྣམས་ལ་ཐུགས་སྨོན་དང་། མ་འོངས་པར་ཆག་སྒོ་དེ་རིགས་བསྐྱར་ཟློས་མ་ཡོང་བའི་སླད། ས་ཁུལ་དེ་ཡི་རང་བྱུང་ཁོར་ཡུག་ལ་སྲུང་སྐྱོབ་དང་དོ་སྣང་དགོས་པའི་དྲན་སྐུལ་གནང་ཡོད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཐེངས་འདིར་ཆུ་རུད་ཀྱི་གོད་ཆག་ནང་ལྷུང་བའི་འདས་གསོན་ཡོངས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་མཚོན་ཆེད། དེ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་ཚུགས་ཏེ། ཆག་སྐྱོན་ཕོག་མཁན་རྣམས་གང་མྱུར་དྲག་སྐྱེད་དང་། འདས་གྲོངས་སུ་ཕྱིན་པ་རྣམས་རྟེན་བཟང་རིམ་བརྒྱུད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྐྱབས་སྨོན་དང་། དེ་བཞིན་དེ་དག་གི་ཤུལ་ལུས་ནང་མི་ལྟོས་བཅས་དང་གཉེན་ཉེ་བྲལ་བའི་སྡུག་བསྔལ་ལས་མྱུར་དུ་གྲོལ་བའི་སྨོན་ལམ་འདེབས་བཞིན་ཡོད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ས་གནས་འབྲེལ་ཡོད་ལ་ཛ་དྲག་རྒུད་སྐྱོབ་ཀྱི་ལས་དོན་འཕྲལ་མྱུར་བྱེད་དགོས་པའི་བཀོད་མངགས་ཟིན་ཡོད། དེ་བཞིན་དུ་ཤ་བ་ར་གསུམ་བོད་མིའི་གཞིས་ཆགས་ཁོངས་བོད་མི་གནས་ཡུལ་ཁག་ཅིག་ཏུ་གནོད་འཚེ་ཕོག་མཁན་ཚོར་བོད་མིའི་སྒྲིག་འཛུགས་ཀྱི་རྒུད་སྐྱོབ་ལ་ཕན་གྲོགས་དང་། བལ་ཡུལ་གཞུང་མང་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་བཙན་བྱོལ་བོད་མི་ཚོས་སྐུ་ཚབ་དོན་གཅོད་དང་ས་གནས་འགོ་འཛིན་སོ་སོའི་བརྒྱུད་བློས་བཅད་ཞལ་འདེབས་འབུལ་ཐུབ་པའི་རེ་སྐུལ་ཞུ་བཞིན་པ་བཅས་བཀའ་ཤག་ནས།